ཡང་སོ་སོའི་ཁེ་ལས་འདི་ཚོང་རའི་སྟེང་གི་འགྲན་པོ་ཡང་རྩེར་སྣེ་ཁྲིད་ཅིག་བསྐྱར་སྐྱེས་ཀྱི་སྟོབས་ལྡན་མི་སྣ། ལོ་ངོ་4་ཙམ་གྱི་རིང་ལ་ཡང་ཉིན་མཚན་མེད་པར་དཀའ་ངལ་ཁྱད་བསད་བྱས་རྗེས་ཐོག་མའི་བུ་ལོན་ཁྲི་7000་ནས་ད་ལྟ་ཁྲི་6000་ཙམ་ཅིག་སེལ་ཚར། དཀའ་སྡུག་བློ་ཕམ་གྱི་འཚོ་བའི་ཁྲོད་ནས་བརྒལ་རྗེས་སོ་སོའི་ཁེ་ལས་དེ་སྣེ་ཁྲིད་རྗེས་ད་ལྟ་མདོ་དབུས་ཁམས་གསུམ་གྱི་ས་ཕྱོགས་གང་སར་དར་རྒྱས་ཀྱི་ལམ་བུའི་ཕྱོགས་སུ་བསྐྱོད་པ། ལྷན་རྒྱས་ཚང་མ་ཁམས་བཟང་། དེ་རིང་ང་ཚོ་མཉམ་སྤྱོད་ཞུ་ཡ་ནང་དོན་འདི་བོད་ཀྱི་དེང་དུས་པའི་ཁེ་ལས་པ་རྒན་པད་མ་དབང་ཆེན་ལགས། པད་མ་དབང་ཆེན་ཁོ་རང་གི་ཕ་ཡུལ་ཡིན་སོང་ན་བོད་ལྗོངས་ཆབ་མདོ་ས་ཁུལ་རི་བོ་ཆེ་རྫོང་། ལོ་ན་ཆུང་དུས་ཀྱི་སྐབས་ལ་ཡབ་ཚེ་ལས་འདས་པའི་རྐྱེན་ཁྱིམ་ཚང་གི་འགན་འཁྲི་ལྗིད་པོ་འདི་ཁོ་རང་གི་གཅེན་པོས་ཟོག་འདྲེན་གྱི་རླངས་འཁོར་ཆེན་པོ་བཏང་རྗེས་ཡོང་འབབ་གསོག་འཇོག་བྱས། ལོ་ན་ཆུང་དུས་ཀྱི་སྐབས་ནས་བརྟེན་ས་ཆགས་ས་མེད་པའི་བུ་ཕྲུག་ཅིག་གི་ངོས་ནས་ཡིན་སོང་ན་མི་གཞན་ལས་ལྷག་པར་དུ་འཚོ་བའི་ཁུར་པོ་ལ་ཉམས་ལེན་བྱེད་ཐུབ་པ་མ་ཚད། དེ་བས་ཀྱང་མ་འོངས་པའི་ཁོ་རང་སོ་སོའི་ངོས་ནས་ཡིན་སོང་ན་སྐབས་དེ་དུས་ནས་ལས་ཀ་གང་ཅིའི་ཐད་ལ་བྱེད་ཕོད་པའི་བསམ་བློ། སྒྲུབ་ཕོད་པའི་བློ་རྒྱ་ས་བོན་ས་ལ་འབེབས་པ་ནང་བཞིན་སེམས་ནང་ལོགས་གནས་ཡོད་པ། དཀའ་སྡུག་གི་གནས་བབ་ལ་འཕྲད་པའི་ཁྱིམ་ཚང་གཅིག་གི་བུ་ཕྲུག་ངོས་ནས་གདམ་ག་གཅིག་ལས་མེད་པ་དེ་ལམ་སང་སྤྱི་ཚོགས་སྒང་ལ་ཕྱིན་ནས་ལས་ཀ་འཚོལ་གར་འགྲོ་དགོས་པ། སྐབས་དེ་དུས་པད་མ་དབང་ཆེན་ཁོ་རང་སོ་སོའི་རོགས་པའི་མཚམས་སྦྱོར་གྱི་འོག་ལ་ཡང་ཁང་པ་ལ་མཛེས་བཟོ་བྱེད་ཡ། ཨར་ལས་ཀྱི་རྒྱུ་ཆ་ཕར་ཚུར་ཉོ་ཚོང་རྒྱག་ཡ། དེ་བས་ཀྱང་ཨར་སྐྲུན་དེ་འདྲས་ཀྱི་ལས་རིགས་ཐོག་ནས་སོ་སོའི་བྱ་གཞག་གི་ལམ་བུ་དེ་སྐབས་དེ་ནས་ཀྱི་འགོ་བཙུགས་བཞག་དེ་བས་ཀྱང་ཁོ་རང་སོ་སོའི་ཚོར་སྐྱེན་གྱི་ཚོང་ལས་བསམ་བློ་ཡིན་ན་རེད། ལག་བསྟར་གྱི་ནུས་ཤུགས་དེ་འདྲས་ལ་བརྟེན་རྗེས་སྔ་མཇུག་ལ་སོ་སོའི་ཁེ་ལས་མ་འདྲ་ཆེ་གསུམ་བཙུགས་བཞག་ཇོ་ཁྲོ། ཇོ་མེ། ཇོ་ཤིང་། ད་དེའི་རྗེས་ལ་འཕེལ་རྒྱས་དེ་ཧ་ཅང་གི་མགྱོགས་པོ་ཡོང་རྗེས་བོད་ཡོངས་ཀྱི་ང་རང་ཚོ་ཁང་པ་ལ་མཛེས་བཟོ་བྱེད་ཡ་དང་ཨར་ལས་ཀྱི་རྒྱུ་ཆ་ཉོ་ཚོང་རྒྱག་ཡ་ཐོག་གཞི་ཁྱོན་ཆེ་ཤོས་ཀྱི་ཀུང་སི་དེ་ཆགས་བསྡད་བཞག་ལོ་གཅིག་གི་ཚོང་གཉེར་ཚད་གཞི་དེ་དུང་ཕྱུར་གྱི་ཚད་ལས་བརྒལ་ཐུབ་ཡོད། ད་ཡིན་ནའི་སྤྱི་ཚོགས་ཀྱི་ཉམས་མྱོང་མང་པོ་མེད་མགྱོགས་ཀྱི་ན་གཞོན་ཅིག་ལས་རིགས་གསར་པ་འདིའི་ནང་ལོགས་སོ་སོའི་རྐང་པ་དེ་བརྟན་འཛུགས་བྱེད་དགོས་བསམ་སོང་ན། ངེས་པར་དུ་དེ་ལ་དཔག་པའི་ཆེད་ལས་ཀྱི་ཤེས་བྱ་རིག་གནས་ཡིན་ན་རེད། ལག་ལེན་གྱི་ཉམས་མྱོང་དེ་འདྲ་ཚང་དགོས་པ་རེད། དེ་བས་ཀྱང་ཚོང་ལས་ག་འདྲ་ཅིག་ཡིན་སོང་ན་ལས་དུས་རྒྱུན་དུ་བདེ་བླག་ངང་ལ་འགྲོ་སྲིད་ཀྱི་མ་རེད། 2020་ལོ་ལ་རིམས་ནད་ཀྱི་གནས་ཚུལ་ཤུགས་ཆེན་པོ་དེ་ཕོག་གནས་ཚུལ་འདིའི་རྐྱེན་བྱས་ཁེ་ལས་མང་པོ་ཅིག་གཅིག་རྗེས་གཉིས་མཐུད་ཀྱིས་ཉམས་རྒུད་སུ་ཕྱིན། ད་དེ་རིང་ང་ཚོས་ཟེར་མཁན་པད་མ་དབང་ཆེན་ཁོ་རང་གི་ཇོ་ཁྲོ་མཛེས་བཟོའི་ངོས་ནས་ཡིན་སོང་ན་ལས་སྐབས་དེ་དུས་རིམས་ནད་ཀྱི་གནས་ཚུལ་འདིའི་འོག་ལ་ཡང་ཁེ་ལས་ལ་ཉེན་ཁ་ཤུགས་ཆེན་ཕོག་རེད། དེས་མ་ཚད་པའི་ད་དུང་ཁོ་རང་སོ་སོའི་ཁེ་ལས་ཀྱི་ཚོང་གཉེར་དོ་དམ་ཐད་ལ་གནས་ཚུལ་མང་པོ་ཅིག་འཕྲད་ཅིང་། དཔེར་ན་སྐབས་དེ་དུས་ཙམ་པ་ཨར་ལས་ཀྱི་རྒྱུ་ཆ་འགྲོ་གྲོན་རིམ་རྩིས་བྱེད་སྟངས་དེ་ཧ་ཅང་གི་ཟིང་ཚ་པོ། མ་དངུལ་གྱི་བེད་སྤྱོད་འགྲོ་ལུགས་དེ་བརྟན་པོ་མི་འདུག་རྨོངས་ཚོད་ཀྱི་འོག་ལ་ཡང་མ་དངུལ་དེ་སོ་སོས་སྔོན་ལ་སྔ་རྟིང་བྱས་ཡོད། ད་དེའི་རྗེས་ལ་ཡང་ཨ་ནི་ཁོ་རང་སོ་སོའི་ཇོ་ཁྲོ་གི་ཁེ་ལས་དེའི་གཙོ་བོ་གི་མ་དངུལ་གྱི་འབྲེལ་ཐག་དེ་སྐབས་དེ་ནས་ཆད་བཞག་资金链断裂ཟེར། འབྲེལ་ཐག་དེ་ཆད་པའི་རྗེས་ལ་ཡང་ཁོ་རང་གི་ཇོ་ཁྲོ་ཁེ་ལས་དེ་སྐབས་དེ་ནས་ཀྱི་སྐུ་དེ། ཁེ་ལས་ཀྱི་སྐུ་དེ་པའི་རྗེས་ལ་ཡང་སྤྱི་ཚོགས་ཀྱི་འགན་འཁྲི་དེ་ཧ་ཅང་ཤུགས་ཆེན་པོ་ཆགས། སྐབས་དེ་དུས་ཁང་བདག་300་ཙམ་ཅིག་གིས་སོ་སོའི་ཁང་པ་ལ་མཛེས་བཟོ་བྱེད་ཡ་རིན་པ་དེ་པད་མ་དབང་ཆེན་གྱི་ཇོ་ཁྲོ་ཁེ་ལས་ལ་ཕར་སྔོན་ལ་སྤྲད་ཚར་བ་རེད། ད་ཡིན་ནའི་ཇོ་ཁྲོ་ཁེ་ལས་ཀྱི་ངོས་ནས་ཡིན་སོང་ན་དུས་ཐོག་ལ་ཁང་པ་དེ་ག་ལ་མཛེས་བཟོ་བྱས་ཡོད་མ་རེད། མཛེས་བཟོ་བྱེད་མཁན་གྱི་ལས་མིའི་ངོས་ནས་ཡིན་སོང་ནའི་སོ་སོའི་གླ་ཆ་དེ་དུས་ཐོག་ལ་རག་ཡོད་མ་རེད། སྐབས་དེ་དུས་བསྡོམས་རྩིས་བྱེད་མཁན་གྱི་གཞི་གྲངས་ལ་བལྟས་སོང་ན་པད་མ་དབང་ཆེན་གྱི་ཇོ་ཁྲོ་ཁེ་ལས་སྐབས་དེ་དུས་ཡོངས་རྫོགས་ཀྱི་བུ་ལོན་དེ་ཁྲི་7000་ལྷག་ཙམ་ཞིག་སླེབས་ཡོད། མཚན་མོ་གཅིག་གི་ནང་ལོགས་ལས་རིགས་ཕྱི་ནང་ལོགས་ཀྱི་གཙོ་བོ་གྲགས་ཅན་མི་སྣ་གཙོ་བོ་གི་མིག་དཔེ་འདི། བུ་ལོན་ཁྲི་སྟོང་ཕྲག་མང་པོའི་དཀའ་ངལ་ནང་ལ་འཛུལ་རྒྱུ་མི་གཅིག་ཆགས་པ་རེད། ད་ཡིན་ནའི་ང་ཚོ་མི་མང་པོ་ཅིག་གིས་ཧ་མ་གོ་ཡ་དེ་ཡིན་སོང་ན་སྐབས་དེ་དུས་ཀྱི་པད་མ་དབང་ཆེན་ལོ་ངོ་25་ཙམ་རང་རེད། ད་ང་ཚོ་འཚོ་བའི་ཁྲོད་ལ་སྤྱིར་བཏང་གི་མི་གཅིག་སོ་སོ་ལོ་ངོ་25འི་སྐབས་ལ་བུ་ལོན་ཁྲི་7000་ཙམ་ཅིག་སྤྲད་ཡ་ཡོད་སོང་ན་ད་སོ་སོའི་ནང་གི་སྐྱིད་པོ་དང་ཁྱད་ཡོད་མ་རེད། ཁྲི་7000་ཕར་བཞག་ཐ་ན་ཁྲི་70འི་བུ་ལོན་ཙམ་ཞིག་ཡོད་སོང་ན་ལས་སོ་སོ་འུ་ཐུག་ཡ་ལྟ་བུའི་གནས་བབ་འདུག་ད་ཡིན་ནའི་ཀྱག་ཀྱོག་གི་ལམ་འདི་མ་འགྲིམ་པ་རྩ་རིང་ནས་ལ་སྐོར་རྒྱག་ཐུབ་པ་མ་རེད། སྐབས་དེ་དུས་ཀྱི་པད་མ་དབང་ཆེན་ཁ་གཏད་བྱེད་ས་འདི་ཁྲི་7000་གི་ཐོག་རེད། ཕྱི་རོལ་གྱི་དོགས་སེམས་འོག་ལ་ཟུར་ཟ་དང་འཕྱ་སྨོད་གནས་བབ་འདི་འདྲ་ལ་འཕྲད་པའི་ན་གཞོན་ཅིག་གིས་སོ་སོས་སོ་སོ་བློས་བཏང་མ་བྱས་པར་ད་དུང་དུས་རབས་ཀྱི་གོ་སྐབས་ལ་དམ་འཛིན་བྱས་རྗེས་སོ་སོའི་བྱ་གཞག་གསར་པ་འདི་འཕེལ་རྒྱས་ཀྱི་ལམ་བུའི་སྟེང་ལ་སླར་ཡང་བསྐྱར་སྐྱོད་བྱས། 2021་ལོར་པད་མ་དབང་ཆེན་ཁོ་རང་གི་གཅེན་པོས་ཁོ་རང་ལ་རྒྱབ་སྐྱོར་བྱ་ཆེད་དུ་དངུལ་སྒོར་ཁྲི་30་ཡར། པད་མ་དབང་ཆེན་གྱིས་ཁྲི་30་དེ་ནང་ལོགས་ནས་ཁྲི་25་དྲ་རྒྱའི་གི་འཁྲབ་སྟོན་བྱེད་ཡ་གླ་ཆ་ལ་རྩིས་བརྒྱབ་རྗེས་སོ་སོའི་ཚོང་ལས་ཀྱི་དྲ་སྦྲེལ་རྣམ་གྲངས་གསར་པ་པད་མ་དབང་ཆེན་གྱི་ཟ་ཁང་老白好物ཟེར་ཡ་དེ་བརྡ་ཁྱབ་དང་དྲིལ་བསྒྲགས་བྱས། དེའི་ཐོག་ནས་སྐབས་དེ་དུས་པད་མ་དབང་ཆེན་གྱི་དགའ་ཉེ་སྤུན་མཆེད་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་བསམ་ཤེས་བྱེད་ཐུབ་ཡོད་མ་རེད། ཁོ་རང་སོ་སོའི་ངོས་ནས་ལྟ་དུས་ཙམ་པ་ཚོང་ལས་ཀྱི་ལམ་བུའི་སྟེང་ལ་ཡིན་གཅིག་མིན་གཅིག་མངོན་ཤེས་ཀྱི་བརྡར་གཅོད་ནུས་པ་ཚང་དགོས་པ་མ་ཚད་ད་དུང་ཕྱི་རོལ་གྱི་དོགས་པ་དང་ཟུར་ཟ་ལ་རྩ་བ་ཉིད་ནས་མཐུན་འབྲེལ་མ་བྱས་པར་སོ་སོའི་བསམ་བློ་དེ་རྒྱུན་འཁྱོངས་བྱས། དེའི་ཐོག་ནས་མ་འོངས་པའི་པད་མ་དབང་ཆེན་སོ་སོའི་བྱ་གཞག་ལམ་བུའི་སྟེང་ལ་འཕེལ་རྒྱས་འགྲོ་ཐུབ་ཡག་གི་རྩ་བའི་སྙིང་པོ་ཅིག་ཆགས་ཡོད། བྱེད་ཕོད་པའི་བསམ་བློ་ཡིན་ན་སྒྲུབ་ཕོད། དེ་མ་ཚད་པའི་དྲ་སྦྲེལ་གྱི་ཚོང་ལས་ལམ་བུ་དེ་ལ་ཚོད་ལྟ་བྱེད་སྐབས་ཁོ་རང་གི་གཙོ་བོ་ལྟ་བ་གཅིག་དེ་ཡིན་སོང་ན་ད་གཟོད་གློག་རྡུལ་ཚོང་ལས་ལ་རྗེས་འདེད་བྱེད་པ་དངོས་ཟོག་ཚོང་གཉེར་གྱི་ལམ་བུ་འདི་འདི་ལས་རྩ་ཆེ་བར་འཛིན་རྗེས་རང་ཡུལ་གྱི་ཁྱད་ཆོས་དང་ལྡན་པའི་ཐོན་ལས་སྒང་ལ་ཞིབ་འཇུག་གསར་སྤེལ་བྱས་རྗེས་བོད་ཀྱི་སུར་པན་གཙང་ལག་ཟེར་ཡ་འདི་སྐབས་དེ་དུས་ཐོན་བྱུང་། དེ་བས་ཀྱང་ཁོ་རང་སོ་སོས་ཐོན་རྫས་བོད་ཀྱི་སུར་པན་གྱི་ཁྱད་ཆོས་བོད་ཀྱི་ས་ཁོངས་ནང་ལོགས་རྫོང་མ་འདྲ་140་ལྷག་ཙམ་ཕྱིན་ནས་དྲིལ་བསྒྲགས་བྱས། ལམ་ཐག་སྤྱི་ལེ་ཁྲི་30་ལྷག་ཙམ་ཞིག་བརྒལ་རྗེས་སོ་སོའི་གོམ་སྟབས་ཀྱི་འོག་ལ་སོ་སོའི་ཐོན་རྫས་ལ་ཚོང་ར་ཁ་ཕྱེ་གནང་ཡོད། སྲོལ་རྒྱུན་གྱི་བཤད་སྲོལ་ལ་བལྟས་སོང་ན་སྦི་རག་དང་ཆང་རག་གི་ཚོང་ལས་སྒང་ལ་མི་མང་པོ་ཅིག་གིས་ལྟ་བ་ཡག་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ལས་སྐབས་དེ་དུས་པད་མ་དབང་ཆེན་ཁོ་རང་གི་བཤད་སྲོལ་དེ་ཡིན་སོང་ན། གལ་སྲིད་ང་ཚོས་སྦི་རག་དང་ཆང་རག་གི་ཚོང་ལས་དེ་མ་བསྒྲུབས་ན། སླར་ཡང་ཚོང་ལས་འདི་རྒྱག་མཁན་གྱི་མི་མང་པོ་ཅིག་ཐོན་ཡོང་གི་རེད། ལྟ་བ་དེ་འཁྱེར་བྱས་ཨ་རོགས་བོད་པའི་སྦི་རག་གི་ལས་རིགས་དེ་དངོས་སུ་འགོ་བཙུགས་པ་རེད། ལས་ཀ་ག་རེ་བྱས་ན་ལས་འགོ་བཙུགས་ཡོང་དུས་དཀའ་ལས་ཁག་ཤོས་རེད། ཨ་རོགས་བོད་པ་དང་ཐོག་འཁྲབ་སྟོན་བྱེད་ཡོང་རྒྱུ་སྦི་རག་གི་རིགས་མ་འདྲ་གཉིས་དེ་ཡིན། ཕྱིར་ཚོང་གི་ཚད་གཞི་དེ་ཧ་ཅང་གི་དམའ་བོ། ཐད་ཀར་དུ་གྱོང་གུན་ནི་ཁྲི་སྟོང་ཕྲག་ནང་ལ་འབབ་ཡོད། དེ་འདྲའི་གི་འོག་ལ་ཡང་པད་མ་དབང་ཆེན་ཁོ་རང་གི་ཤེས་མགྱོགས་སྐད་ཆ་དེ་ཡིན་སོང་ན། ང་གྱོང་གུན་ག་ཚད་བྱུང་ནའི་ང་དང་མཉམ་པོ་མཉམ་ལས་བྱེད་མཁན་གྱི་ཚབ་ཚོང་གི་གྱོང་གུན་མོ་ཙ་ཞིག་འཁྱེར་བྱུང་ཡིན་ལབ། དེའི་རྗེས་ལ་ཡང་ཚབ་ཚོང་གི་ལག་པར་ལྷག་མི་འདུག་ཕྱིར་ཚོང་བྱེད་མ་ཐུབ་ཡག་གི་སྦི་རག་ཆ་ཚང་ལོ་གཅིག་གྱུར་ཡར་བསྡུས་བྱས་མེད་པ་བཟོས། སོ་སོ་ལ་གྱོང་གུན་ཁྲི་སྟོང་ཕྲག་མང་པོ་བྱུང་བསྡད་ཡོད། ཡིན་ན་ལས་སོ་སོ་དང་མཉམ་པོ་མཉམ་ལས་བྱེད་མཁན་གྱི་ཚོང་པ་མང་པོ་ཅིག་གི་ཡིད་ཆེས་ཐོབ་ཡོད། ད་ང་ཚོ་གོང་ལ་བཤད་མྱོང་ནང་བཞིན་ཀྱག་ཀྱོག་གི་ལམ་དེ་གཅིག་མ་འགྲིམ་ན་ཙ་རིའི་གནས་ལ་སྐོར་གྱི་མེད་ཁོ། དེའི་རྗེས་ལ་པད་མ་དབང་ཆེན་ཁོ་རང་གིས་བོད་ཀྱི་སྤྱི་ཚོགས་ཚོང་པའི་སྒང་ལ་ལྟ་ཞིབ་མང་པོ་བྱས་རྗེས་ཨ་རོགས་བོད་པའི་ཐོན་རྫས་སྒང་ལ་ཡང་ཞིབ་འཇུག་གསར་སྤེལ་བྱས། རྒྱབ་ལོགས་ལ་ཁོང་ཚོའི་ཐོན་རྫས་གསར་པ་སྦི་རག་དང་ནས་ཀྱི་ལུ་བ་འདི་གཉིས་མར་ཁྱབ་སྤེལ་བྱས། ལས་འགུལ་དང་ཐོག་པ་མི་ཟེར། དེའི་རྗེས་ལ་ཡང་བོད་ཀྱི་ས་ཁུལ་མང་པོ་ཅིག་ལ་ཆེས་སྐད་གྲགས་ཆེན་པོ་མི་མང་པོ་ཅིག་གི་དགའ་ཞེན་ཐོབ་པའི་ཐོན་རྫས་ཅིག་ཆགས་ཡོད། ད་ལྟ་ང་ཚོ་བོད་ཀྱི་ས་ཁུལ་ནང་ལོགས་ཡོང་རྒྱུ་གི་ཚོང་ཁང་མང་པོ་ཅིག་གི་ནང་ལོགས་ལ་མཐོང་ཡག་ཡོད། དེ་བས་ཀྱང་ཨ་རོགས་བོད་པའི་ཁེ་ལས་ཀྱི་ངོས་ནས་ད་དུང་བདེ་ཐང་གི་སྦི་རག་འཐུང་བྱ་གསུམ་མེད་རིང་ལུགས་ཀྱི་ལྟ་བ། དཔེར་ན་མངར་བཅུད་མེད་པ། ཞག་རྩི་མེད་པ། རྫས་སྦྱོར་མེད་པ། དེ་འདྲས་ཀྱི་ཐོག་ལ་ཡང་ཞིབ་འཇུག་གསར་སྤེལ་བྱས་རྗེས་ཐོན་རྫས་གསར་པ་བུ་ཆུང་བཀྲ་ཤིས་དང་བུ་ཆུང་སྒོར་མོ་འདི་གཉིས་མར་ཁྱབ་སྟོན་བྱས་ཡོད། སོ་སོའི་ཁེ་ལས་ཀྱི་སྤུས་དག་དེ་ཚོང་པའི་ཐོག་ལ་ཡང་རྒྱུན་མཐུད་ནས་སྲ་བརྟན་བྱེད་ཡག་ལོ་ངོ་4་ཙམ་གྱི་རིང་ལ་ཉིན་མཚན་མེད་པར་གང་ཅིའི་གི་འབད་འཐབ་འོག་ལ་ཨ་རོགས་བོད་པ་ད་ལྟ་བོད་རང་ཡུལ་སྦི་རག་གི་ཚབ་མཚོན་སྤུས་དག་ཅིག་ཆགས་པ་མ་ཚད། སོ་སོའི་བུ་ལོན་ཁྲི་6000་ལྷག་ཙམ་སེལ་ཚར་བ་རེད། སོ་སོའི་བྱ་སྤྱོད་ལ་བརྟེན་བྱས་དེང་དུས་ཁེ་ལས་པའི་སྤྱི་ཚོགས་ཀྱི་འགན་འཁྲི་དེ་ཡོངས་སུ་མར་ཁྱབ་པ་རེད། ཉེ་ཆར་རིང་ང་ཚོས་དྲ་བའི་ཐོག་ལ་མཐོང་བ་ནང་བཞིན་བུ་ལོན་སེལ་བའི་རྗེས་ལ་ཁོ་རང་གི་གོམ་སྟབས་དེ་སྐབས་དེ་ནས་མཚམས་འཇོག་བྱས་ཡོད་མ་རེད། སླར་ཡང་ཁྲོམ་རའི་ཐོག་ལ་སོ་སོའི་འབད་འཐབ་ཀྱི་ལམ་སུ་བསྐྱོད་པ་རེད། མི་མང་པོ་ཅིག་གིས་ཁོ་རང་ཡིན་སོང་ན་དེང་དུས་ཀྱི་ཚོང་དཔོན་ནོར་བུ་བཟང་པོ་ལ་དཔེ་བཞག་འདུག་དེའི་ཐོག་ནས་བོད་ཀྱི་མ་འོངས་པའི་བྱ་གཞག་གསར་གཏོད་བྱེད་མཁན་ཕུགས་བསམ་ཅན། སྤྲད་བཞག་གོ། ད་ཁྱོད། གསེར་དེ་ད་ང་གི་ལག་པ་ལ་གང་དེ་མ་དེ་ཁྱེད་མི་ད་ངས་ཁྱོད་ལ་སྤྲད་བཞག་གོ། ད་ཁྱོད་གསེར་གང་མྱོང་མེད་བཟོ། ད་དེ་ནས་ངས་དེ་རིང་ཁྱོད་གསེར་དེ་སྤྲད་ཨ། ཡ། ད་ངས་ཁྱོད་ལ་ཁྱོད་ཧོན་བཟོ་ཡོད་གི་མ་རེད་ཨ། ཡ། བཟོ་ཡག་པོ་ཚུར་སྤྲད་ཨ། ད་ང་ལ་གསེར་དགོས་ཡ་མི་འདུག་རང་སྤྲད་གོ། གསེར་གི་དེ་ན་གོང་གི་རེད། གསེར་གི་ག་བ་གོང་གི་རེད། དེ་ན་རེད། དེ་ན་རེད། གསུམ་པ་རེད། གཉིས་པ་རེད། དེ་ན་གོང་གི་རེད། དེ་ར་ཐར་ས་མི་འདུག་དེ་ན། རྩིས་དགོས་ཨ། གསེར་དྭངས་མ་རེད་འོང་། ཁྱོད་བསམ་བློ་འདྲ་ཡོད་མ་དང་། སྒོར་མོ་4000་ཟིག་གསེར་ད། ཡ། ཡ། ཚེ་རེ། ཡ། བཀྲ་ཤིས་བདེ་ལེགས་འོ། ད་འགྲོ་ཡིན་ད། ཡ། ད་ཚང་རྒྱོ། ད་མི་ས་ཆ། ད་ཁོ་མ་བཙུགས་ས་ཡོད་རེད་བ། རང་ཁྱིམ་ལ་དེ་འདྲ་བཙུགས་ས་ཡོད་རེད་བས། 78། ཨའི་ཁྱོད་རིན་པོ་ལོ་78། ཆུང་ཆུང་རེད་སུ་ཆེན་པོ་རེད། ཆེན་པོ་ཟེར་དགོས་རེད་བས། ལགས་སོ། རང་ཁྱིམ་ལ་དེ་ཚོད་མ་བཙུགས་ས་ཡོད་རེད་བ། རང་ཁྱིམ་ལ་དེ་འདྲ་བཙུགས་ས་ཡོད་རེད་བས། མ་རེད་བས། རང་ག་རེ་ཡིན། ང་ཚོ་འདི་ནང་ཚུད་ནས་ཡིན། ཨ་ཅག་དང་ང་ཚོ་ལུང་པ་ཆ། ལུང་པ་ཆ་རེད་བས། རང་གི་ཅ་ལག་ག་རེ་རེད། ང་ཅ་ལག་འདི་རང་ལ་ཨ་ཙོ། དེ་མ་གཏོགས་མེད་པས། དེ་黄瓜དེ། དེ་མེད་པ་ཚང་མ་རྫོགས་ཚར་སོང་བས། 黄瓜རྒྱ་མ་གང་ག་ཚད་སྐྱེ་གི་ཡོད། རྒྱ་མ་དང་གསུམ་ཅིག་ཡོད། གསུམ། སྒོར་མོ་གསུམ། ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ཉིན་གཅིག་ཚོང་40་མ་ང་ཚོ་མཚམས་མཚམས་མ་ལྟ་བ་ལས་ལ་མ། ཉི་མ་གཅིག་ལ་ཚོང་ག་ཚད་ཕོག་གི་འདུག་ཉིན་གཅིག་ལ་40་མ་ད་དང་30་ཙོ་40་ཙོ་ད་ནང་ལྟེབ་ལས་དྲ་རྒྱ་མཉམ་ཡོང་མ་མི་ཤེས། ཚོང་40་མ། རང་སྤུ་གུ་ག་ཚོད་ཡོད། སྤུ་གུ་གཉིས་རེད། སྤུ་གུ་གཉིས། ཁྱོད་དེ་འདྲ་བྱེད་ཡ་དེ་རེད། 黄瓜དེ་ངས་ཉོ་རོགས་བྱེད་གོ་ཨོ། 黄瓜དེ། དེ་རེད། ངས་རང་སྒོར་མོ་1000་སྤྲད་གོ་ཨོ། 1000་ལ། ད་ཁྱོད། སྒོར་མོ་1000་དགོས་ཡོད་པས། ཚལ་འདི་ཅིག་དང་1000་དེ་ནི་ངོ་ཚ་ནོ། དེ་ཚལ་དེ་ལ་ངས་སྒོར་མོ་1000་སྤྲད་ཅིག་ཉོ་གོ། རང་དེ་རིང་སྔ་སུ་མིང་སོགས་རྒྱབ་རེད་བ། ཨོ་ལེ། ཁྱམས་ལ་ཕར་ཆེ་ཤིང་པོ་ཅིག་བསྡད་བཞག་ཨོ། ཨོ་ལེ། ཉི་མ་གཉིས་ལ་མིང་སོགས་རྒྱབ། ཉི་མ་གཉིས་ཀྱི་ངས་ཅ་ལག་དེ་ངས་དེ་རིང་ཉོ་རོགས་བྱེད་གོ་ཨོ། འགྲིག་གི་རེད་བས། འགྲིག་གི་རེད་པས། འགྲིག་ཡ་ཨོ་ལ། ཡ་ཡ་ཡ། དེ་ཨ་ཡེ་ཁྱོད་ཚོ་ལོ་ཚེ་རིང་པོ་ཐེབས་ཤོག་ཨ། ཡ་ཨོ་ལ། དངུལ་མ་ཡོད་གོ། དངུལ་མ་ཡོད་པས། དངུལ་མ་ཡོད་ན་གཅིག་རྒྱལ་རོགས་ཟེར་ལབ་འདུག་གོ། 今天就回家早点休息啊。今天的话，阿罗伯伯公司啊，把这个皇冠我给你买了啊。ང་མིང་ལ་པད་མ་དབང་ཆེན་ཟེར་གྱི་ཡོད། ང་ཕ་ཡུལ་ཆབ་མདོ་ཡིན། ཆབ་མདོ་ཧ་གོ་གི་ཡོད་པས། ཆབ་མདོ་རི་བོ་ཆེ་ནས། ང་ཚོང་རྒྱག་མཁན་རེད། ཚོང་པ་རེད་ང་ཡང་། དེ་ང་ཚོ་ག་རེ་ཟེར་དགོས་རེད་ད། ལོ་78ཀྱི་མི་གིས་ཚོང་རྒྱག་དགོས་རེད། ང་ཚོ་ལོ་ཆུང་བ་ཐམས་ཅད་འཆམ་ལ་བསྡད་མ་རྒྱག་ཅིག་ཚོང་རྒྱབ་ན་ཡག་པོ་ཡོད་ཀྱི་རེད་འོ། དེ་ང་ཚོ་ལོ་ཆེ་བ་དེ་ཚོ་ལ་ཚོང་རྒྱག་མཁན་དེ་ཚོ་ལ་རྒྱབ་སྐྱོར་དགོས་ནི་རེད། འདི་ན་སྒོར་མོ་1000ཡོད་ཨོ། ཁྱོད་ནང་ལ་ཕར་ཁྱེར་དེ་ཨོ། ཁ་ལག་ཟ་ཅིག་བྱེད་ཨོ། དེ་黄瓜དེ་ངས་ཁྱེར་འགྲོ་གི་ཡིན་ད། ང་ཁྱེར་ནས་ག་བ་ཡོང་གི་ཡིན། རེད་བ། ད་རང་དེ་རང་དེ་རང་དེ་ཁོ་ཚོ་ལས་ཀ་རེད་ཨོ། 真的，我们年轻人一定要出去奋斗，兄弟们，幸福是靠奋斗得来的，而不是躺在那里。真的，你看，78岁的老奶奶，你看都出来工作了，我们年轻人为啥不出去工作呢？是不是？当然，工作可能不是唯一，兄弟们，但是你看嘛，一个星期5天的时间你要工作，最起码2天你休息一下也可以嘛，是不是？དེ་ང་ཚོ་ལོ་ཆུང་བ་ཚོ་ནི་ལོ་78གི་ཨ་ཡེ་གི་ཚོང་རྒྱག་དེ་འདྲ་བཟོ་དུས་དེ་ང་ཚོ་མིག་དཔེ་ལྟ་དགོས་ནི་རེད། ལོ་ཆུང་བ་ཐམས་ཅད་རྟག་པར་བཞིན་འཆམ་བསྡད་མ་བཞག་ཅིག་གཟའ་འཁོར་གཅིག་གི་ནང་ན་ཞག་མ་ལྔ་ལ་ཚོང་ལས་ཀྱི་ལས་ཀ་ལས་བྱ་བ་བསྒྲུབ། ཞག་མ་གཉིས་ལ་མིང་སོགས་བརྒྱབ་ན་ཡག་པོ་ཡོད་ཀྱི་རེད་འོ། བདེ་སྐྱིད་ཟེར་བ་དེ་རང་གི་ལག་པ་དང་རང་གི་རྐང་པ་ལ་བརྟེན་ནས་ར་ལས་ཀ་ལས་རྒྱུ་དང་བྱ་བ་བསྒྲུབ་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཨོ། ལགས་སོ། དེ་ང་འགྲོ་ཡིན་ད། ཡ་ཡ། དེ་ཁྱོད་ཚེ་རིང་ལོ་བརྒྱ་ཨོ། ཡ་ཡ། ཚེ་རིང་མོ། དེ་ཚེ་རིང་སུ་རེད། རང་རེད་པས། དེ་ཚེ་རིང་ག་ཚད་བྱེད་ཀྱི་ཡོད་རྒྱ་མ་གང་ལ། དེ་ཤོག་དེ་ཤོག་ཚུར་ཤོག་ད། དེ་ཚེ་རིང་ག་ཚད་རེད་རྒྱ་མ་གང་ལ། སྒོར་མོ་4། སྒོར་མོ་4། དེ་ཚེ་རིང་ང་རྒྱ་མ་བཅག་ད། བཀྲ་ཤིས་བདེ་ལེགས་རྒན་ལགས། ཡིན་པ། ཨ་ལས་ཆོག་ཟིན་པ། བོད་ཡིག་བྲིས་ན་ག་ནས་བྲིས་དགོས་རེད། བོད་ཡིག་བྲིས་ན་ང་བོད་ཡིག་ཤེས་མེད། སློབ་གྲྭ་འགྲོ་མྱོང་མེད། སློབ་གྲྭ་འགྲོ་མྱོང་མེད། ཨོ། རང་མིང་དེ་སུ་བཏགས་སོང་། ཨ་དང་ཨ་བས་བཏགས་པ་སོང་། ཨ་ད་དང་ཨ་བས། ཨོ། ཨ་ད་ཟེར་ན་ཨ་མ་ཟེར་དགོས་རེད་པས། ཨོ། ཨ་མ་དང་ཨ་བས། ཨ་ད་ཟེར་ན། ཨ་མ། ཨ་མ། ཨོ། ཨ་ལས་ཆོག་ག་ཨོ། ད་ཁྱེད་ཚོ་སྐྱེ་དམན་རེད་བ། ཨོ། སྙིང་རྗེ་པོ་ཟེར་དགོས་རེད་པས། སྙིང་རྗེ་པོ་ཟེར་མ། དེ་ག་རེ་ཟེར་དགོས་རེད། ཏོག་ཏོག་ལྟ་བུ་འགྱོ་བ། ད་ག་སེ་ལྟ་འགྱོ་བ་འགྱོ། ཉི་མ་ཁྱེད་ལ་ཚོང་ག་ཚད་ཕོག་གི་འདུག་ཚོང་ཡ་རེ་ཤོག་བྱུང་གི་དུས་200ལྷག་ཟིན་ནོ། ཡག་ཡག་མོ་བྱུང་དུས་100ཟིན་ནོ། ཉི་མ་གཅིག་ལ་སྒོར་མོ་200དང་100བར་ཚོང་ཕོག་གི་འདུག་བས། ཚོང་མ་དེ་རང་གི་ཁྱིམ་རང་བཙུགས་ཡོད་པས། ཡག་པོ་རེད། དེ་སྤུ་གུ་ག་ཚད་ཡོད་ས། སྤུ་གུ་གཉིས་ཡོད། རང་ཁྱོ་ག་རེ་ལས་ཀ་ལས་གོ་རེད། ཁྱོ་ད་དགུང་གཅིག་ག་འགྲོ་ད། ད་དགུང་གཅིག་སྒོ་རྩར་འགྲོ། རང་གི་ཚོང་མ་བཙུགས་དེ། ཨོ་ནི། དེ་འདྲ་བཟོ་སྤུ་གུ་ལྟ་དེ་འདྲ་བྱེད་གི་ཡོད་པས། ཨོ་ཤོར་ཅོ་ཉང་། ཨོ་པེ་ཟེར་ཆི་ཆི་ཚོང་། ད་ལྟ་ཚོང་མ་ལ་སྒོར་མོ་ག་ཚད་ཐམ་འདུག་ད་ཡ། ད་རྩིས་ཡག་ཅིག་རྒྱག་མ་བྱུང་། རྩིས་རྒྱག་མེད་པས། ཨོ། རྒྱབ་རྒྱབ། ངས་རྩིས་གྲོགས་རྒྱག་ཡོད་ད། སྒོར་མོ་200གི་ཅ་ལག་འདུག་བ་རང་དེ། ཨོ། ངས་སྒོར་མོ་500སྤྲད་གོ། དེ་རིང་འཁྱམ་ལ་ཕར་ཕྱིན་གྱི་རེད་ལེ། དེ་རིང་འཁྱམ་ལ་ཕར་ཕྱིན་གྱི་སྤུ་གུ་ཡག་པོ་ལྟོས་ཨོ། ཅོ་ལ་ཁ་པར་ཞིག་རྒྱབ། ད་དེ་རིང་ང་ངའི་མིང་སོགས་རྒྱག་གི་ཡིན་ཟེར་ལ་ཨོ། ཨོ། ཨ་ཕ་ཨ་མ་འཁྱམ་ལ་ཡོད་པས། ཨོ་ཨ་འདི་ཡོད། ཨ་མ་དེ་ཡོད་པས། ཨ་མ་ལ་ཟ་མ་ཡག་པོ་བཟོས་ཨོ། ངས་སྒོར་མོ་500སྤྲད་གོ་ཡ། 微信扫ས་ཡོད་པས། དངུལ་སྤྲད་ས་ཡོད་པས་འཕྲིན་ནང་ན་ཡ། ཤི་པོ་དེ་སྒོར་ད་ད་དེ་རིང་། ཨོ། ཨོ་འདི་བ་ཨོ། དེ་རིང་མིང་སོགས་རྒྱག་ཨ། ཨོ། ཡོ་ཡོ་ཡོ། དེ་གཉིས་ཆ་རེད་པས། ཆ་བ་ཨོ། ཁྱོད་དེ་微信ཁ་རེད་འདུག་བ། ཡང་མི་གཞན་དག་ཁ་ལ་དངུལ་རྒྱབ་བཞག་ན་འགྲིག་གི་མ་རེད་འོ། ཁྱོད་ཁ་པར་གཏོང་རོགས་ང་ལ། རྒྱ་མི་མི་ཤ་གུ་ཤ་འདུག་ཤ། རྒྱ་མི་ཤི་རྗེས། སྒོར་མོ་500སྤྲད་ད། ཞོ་བེ་ཙེ་རྒྱམ་ཏོ་དང་རྒྱམ་ཤི། ཨོ་འདའི་ཚད་ག་ས་ཨ་ཅག་འདི་བ། ཨ་ད་འདི་ད་མ་ཡོང་ཅེ་ཨོ་མི་གཉིས་སྒོ། མི་གཉིས་ཀྱི་ཚད་རེད་པས། དེ་ག་ས་ཨ་ཅི་བ་ཨོ། ཡ་དེ་ཁར་སྒོར་མོ་200སྤྲད་སུ་རེད་དེ། འདི་ཨ་ཅི་ཨ་ཅི་ཚད་གོ་བ་སོང་ཚད་བཟོ། སྒོར་མོ་ག་ཚད་རེད་སོང་དེ་ལ། དེ་ལ་རྒྱམ་བཞི་རྒྱམ་བརྒྱད་ནོ་རྒྱམ་རེ་རེ་དང་བཞི་བཞི་བ་དེ་རྒྱམ་བརྒྱད་ལ་ཁ་ཚད་ལེ་བ། སྒོར་མོ་ག་ཚད་རེད། 30་རེད་ད། ཨོ། 30་རེད། ཨོ། སྒོར་མོ་30་རེད་ནོ་ཨེ། ངས་སྒོར་མོ་200་སྤྲད་སོང་ལབ་ཨ། ཨོ། ཡ། སྒོར་མོ་200་སྤྲད། ཚང་མ་ངས་ཉོས་སོང་ཟེར་ལབ། ཡོ་ཡོ། ཁམས་པའི་ཕོ་གསར་གཟུགས་ཐུང་ཐུང་བྱས། སྐྱེ་ལོ་མེད་རྒྱུ་བྱས། ཤེས་རྒྱ་ཆེན་པོ་བྱས། སྣང་གྲོགས་ཆེན་པོ་བྱས་ལབ་སོང་ལབ། ཡ་རང་སྒོར་མོ་500་སྤྲད་དགོས། ཡ་རང་ཨ་ཝེ་མ་སྤྲད་ད། ཨོ། ཡག་ཡོད་མ། ཡག་ཡོད་མ་སི། ཡག་ཡོད་མ་སི། ག་རེ་ཟེར་དགོས། སྒོར་མོ་500་སྤྲད་ན་ཡག་པོ་ཡོད་རེད་པས་ཟེར། ཡག་པོ་ཡོད་རེད་པས། དེ་ང་དངུལ་ཡོད་པ། ང་དངུལ་ཡོད་ན་ང་རྙེད་ཁུག་མི་འདུག་མ་གཏོར་མ་བཞག་ན། ང་དངུལ་རྩིས་སུ་ཡོད་པ་རེད་པ། མ་གཏོར་མ་བཞག་ན་དེ་ང་རྙེད་ཁུག་མི་འདུག་ཡང་ང་སང་ཉིན་ཤི་སོང་ན་དངུལ་ལྷག་དེ་ནི་ག་རེ་བྱེད་དགོས་རེད། མ་རེད་པས་གྲོགས་པོ་ཚོ། ཨོ་ཨོ་ཡ་ཅོ། ཨོ་ཐོ་ཅོ། ཨོ་ཨོ་ཡ་ཅོ། ཨོ་ཡ། མི་ཤི་ཚར་ནས་དེ་སྒོར་མོ་ལྷག་དེ་དེ་དཀའ་ངལ་ཆེན་པོ་མ་རེད་པས། ཨོ་ཡ་ཅོ། ཡ་གྲོགས་པོ་པད་མ་དབང་ཆེན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ང་ལ་གཞན་དག་མི་ཡིས་ཁྱེར་མེད། ད་རང་ཚོ་ང་འཁྱམ་དོ་ཡིན། ལས་ཀ་དེ་འདྲ་བྱེད་ཀྱི་འདུག་སེམས་དགའ་པོ་སྤྲང་མ་ཡོད། ལགས་སོ་ལགས་སོ། ཡིན་ན་ང་མི་སྐད་སྐད་མེད། ལགས་སོ་ལགས་སོ་ལགས་སོ། དེ་ནས་མ་འོངས་པར་དེ་སྔ་ཞིག་ཏུ་མུ་མཐུད་ནས་ཤུགས་རྒྱག་ནས་ཡར་དུ་ཡར་འགྲོ་ལས་སྨོན་ལམ་དང་རེ་འདུན་དེ་འདྲ་ཡོད། ལགས་སོ་ལགས་སོ། ཚེ་ཡི་བཀྲ་ཤིས་ཤོག་ཆུ་ལ་གཡང་གི་བཀྲ་ཤིས་ཤོག་ཟས་ལ་སྐྱིད་ཀྱི་བཀྲ་ཤིས་ཤོག་ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག་འོ་དེ་འདྲ་གྱིས། ལགས་སོ་ལགས་སོ། ག་རེ་བྱེད་ཡོད་དེ། ང་དེ་བསྡད་ས་དཔལ་ཡུལ་ཡིན། དཔལ་ཡུལ་ལ་ལིང་གྲི། ལིང་གྲི་ཡིན། དེ་དེ་ད་འདྲ་ཡིན། ལགས་སོ། ང་དེ་ལ་དགའ་པོ། ཡ་ཡ། ཡོ་ཡོ། ཡ་ཡོ། ཚེ་རིང་ཚེ་རིང་ཨ། ཡ་ཡ་ཨ་ཡེ། ཨ་ཡེ། རང་ཚལ་ཉོ་དགོས་པས། ང་ཚལ་ཉོ་ཏོག་ཙམ་ག་བ་ག་རེ་ག་བ་བྱེད། བང་ཇོ་ཡོད་བང་ཇོ། ཡ་སི་པན་ཁུ་ཞུ་དང་ངས་སི་པན་སྤྲད་གི། ཡ། དེ་ངས་ཉོས་པ་ཡིན། ཨོ་རང་སྤྲད་གོ། ཁྱེད་རང་ཁུ་ད་ང་མི་གོ། ང་ཚོ་ཡོད་མང་པོ་ཡོད་མང་པོ་དེ་འདྲ་ཡ། ཡ། རང་ལེན་ད་ཡ་དེ་ཚུར་ཁ་ཕེ་ད། རང་མ་ལེན་ན་དེ་ངས་ག་རེ་བྱེད་དགོས་རེད། མ་མ་མ། མ་རེད་མ་རེད། ཁྱེད་རང་ཚོ་ཟེར་རྒྱུ་ད། ཡ་ཡ་ཨ་ཡེ། ཡ་དེ་རང་འཆམ་ཁྱི་ད་ཕ། ཡ། རང་འབྱོར་རེད། ཡ། ཡ་རང་ཅེས་སྤྲད་དགོས། ཁྱེད་ཚོ་མི་དགོས་པས། ཡ། ཞུ་མ་རེད། ཡག་པོ་རེད་ད། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཁ་དྲོ་བཀྲ་ཤིས། ཐུགས་རྗེ་ཆེ་བཀའ་དྲིན་ཆེ། ཡ་གྲོགས་པོ་སི་པན་ཅིག་ཁྱི་ད། ཅོ་མ་ཅོ་མ་ཡ་ཡ་ཡ། ཁྱི་ད། ཅེ་ཁྱི་ད། སི་པན་ཅིག་སོ་ད། ད་ཟ་དགོས་རེད་ད། ཟ་དགོས་རེད་ད་མང་ས། ཡ་རྒན་ལགས་རང་ག་རེ་བཙོང་གི་ཡོད། འདྲ་མི་འདྲ་བཙོང་གི་ཡོད་པས། ཉི་མ་གཅིག་ལ་ཚོང་ག་ཚོད་ཕོག་གི་འདུག་500 600 700། དེ་ཀ་ཤ་དེ་ཚང་མ་ང་རྒྱ་མ་བཅག་ད་དེ། དེ་ཚུར་བཅག་ད། 兄弟们，公屏上扣一波666啊，6666，关注加粉丝灯牌亮一下啊，粉丝灯牌亮一下啊，兄弟们。 ཁ་པར་ག་རེ། ཁ་པར། ཁ་པར་ག་རེ། ང་ཁ་པར་ག་ཡོད། ང་ཁ་པར་གློག་རྫོགས་སོང་། ཁོ་ཐུ་ན་འདི། ཡ་བཀྱག་ཤོག་རུམ། ཡ་དེ་བཀྱག་ད། ཁ་པར་བཙལ་ལ་ལོ་དེ་དེ་སྤྲད་ཡོད་མ་ལ་ལ་ངས། རྒྱ་མ་18། སྒོར་མོ་ག་ཚད་རེད་འདུག་སྒོར་མོ་ལྔ་ལྔ་རེད། སྒོར་མོ་ལྔ་ཡིན་ན་རྒྱ་མ་18་ག་ཚད་རེད། 93། 93། ཡ་སྒོར་མོ་100་ཅིག་ཡ་ཚུར་ཁྱེར་ཤོག་ཡ་ད་དུང་དེ་བཀྱག་ད། དེ་ཀུ་ཤུ་ཆེ་བ་དེ། ཁོ་དེ་ན་མ་ཁེ་སོ་མེ་སྤྲད་ད་ཁོ་ཚོ་སོ་སོ་ལབ་ད། ཡ་བཀྱག་ཤིག་བཀྱག་བཀྱག་ཁྱེད་ཚོ་ཀུ་ཤུ་དགོས་ཡོད་པས་ཤོག་ཉི་མ་ཉི་མ་ཞང་ཡོག་ཉི་མ་ཞང་ཡོག་ཕིང་དགོས་མ། ཀུ་ཤུ་དུ་སུ་ང་ཚོ་དུ་མ་ཀུ་ཤུ་ཞིམ་ཤོས་དུ་སུ་རེད་ཞེས་ཤིག་དེ་ཀུ་ཤུ་དེ་ཡག་ཤོས་རེད་པས། ཡ་ཡ་ཀུ་ཤུ་ཡག་པ། ཡ་དེ་ག་ཚད་རེད་ནོ། དེ་154། ཡ་ཁྱེར་ཤོག་ཚུར། དེ་མ་བཞག་བཞག་ཨོ་ཡ། 254་རེད་སོང་ཨ། དེ་香蕉་དེ་བཀྱག་ད། ཀུ་ཤུ་དགོས་ཀྱི་ཡོད་པས། ཁྱེད་ཚོ་ངའི་ཀུ་ཤུ་要不要给你们记一下苹果兄弟们。苹果要不要给你们记一下？啊，兄弟们，苹果要不要给你们记一下？ དེ་ག་ཚད་རེད། སྒོར་མོ་ལྔ་རེད་པས། ག་ཚད་རེད་ནོ་ཆོམ་དོ། ཡ་བེ་ཙུ་ཀ་ལི། ཀ་མ་ཐི་ལ་ཀོ་ཚེ་རིང་ཡོ། ད་ང་འཆམ་འཆམ་བྱས་འགྲོ་འདུག་གི་ད། རེད་ཀྱི་ཡང་མ་རེད་མ་རེད། ཡ་དེ་ག་ཚད་སྒོར་མོ་ག་ཚད་རེད་ནོ། 48། ཡ་གྲོགས་པོ་དེ་ཁྱེར་ཤིག་ཡ། ཡ་ཡ་ཡ། ད་ག་རེ་ཉོ་ག་རེ་བཙོང་ངེ། འདྲ་མི་འདྲ་འདྲ་མི་འདྲ་ག་རེ་རེད་རང་། རང་འདྲ་མི་འདྲ་མང་པོ་དེ་འདྲ་ག་རེ་བཙོང་གི་ག་རེ་བྱེད་ག་ རང་བཞིན་གྱི་ཐོད་དྲ་ནས་དེ་སི་པན་སྔོན་པོ་དང་། སི་པན་སྔོན་པོ་དེ་ག་ཚད་རེད་རྒྱ་མ་གང་ལ། དེ་རྒྱ་མ་གང་སྒོར་མོ་5་རེད། དེ་རྒྱ་མ་ག་ཚད་ཡོད། ཡ་ཁྱེར་ཤོག་དེ་ངས་ཉོ་དགོས་ད། ཡ། སྤྲད་ད་ཁོ་ཚོ་ལ། ཆིང་ཅའོ་དགོས་ཡོད་པས། དེ་རྒྱ་མ་ག་ཚད་རེད། དེ་106་རེད། ཨོ་ཚུར་ཁྱེར་ཤོག་ཡ་ཆིང་ཅའོ་ལའོ་ཁོ་ཏའི་ཙི་ནི་ཧྥུན་པེ་ཀྲོང་། ཏོག་ཙམ་ཡོད་དོ་ཏོག་ཙམ་ཡོད་ད། སྒོར་མོ་ག་ཚད་རེད་འདུག་ཨ་ཅག་སྒོར་མོ་ག་ཚད་རེད་འདུག་ཏའི་ཙི་ཁོ་ཚོ་ཀྲོང་གི་རེད་ཡ་མང་ཚུར་སྤྲད་ད། ཡོ་ཡོ། ཡ་སྒོར་མོ་ག་ཚད་རེད་འདུག་ཨ་ཅག་ཕོ་གསར་གི་ཁོ་དེ་ན་གཅིག་བླངས་ད། 来，拿青椒回家去，拿点煮青椒炒嘛。 སྒོར་མོ་ག་ཚད་རེད་འདུག་དེ་ན་ཁྱེད་རང་ཅི་བྱེད་ད། ག་ཚོད་པ་ད་དང་གི། ཀུ་ཤུ་ངན་དེ་ག་ཚོད་པ་ད། 130 150་རེད་བ། ཁྱེར་90་རེད། ཨོ་ཡ་ཆུང་། 灵芝苹果好吃，兄弟们啊！你们在梅林县的有谁，兄弟们抓紧时间来啊！ 441་རེད་འདུག་བས། 500་སྤྲད་དགོས། ཁྱོད་ཚོང་ཡག་ཤོག་ཡ། སྤྲད། ཡ་ཤོག་ཤོག་ཤོག་མང་སུ་སོང་ཨ་ཁྱེད་ཚོ། ང་ངོ་ཤེས་ཀྱི་བས། ང་ཚོ་པ་དེ་བཙོང་ལ་ཡོད་བཙོང་འགྲོ་འདི་ཤག་ད་དེ་ཤིང་ཏོག་དང་འགྲོ་བཙོང་གཉིས་ཡིན་རོགས་འདི་ཤག་ང་ངོ་ཤེས་ཀྱི་བས། ངོ་ཤེས་མི་ཡ། ངོ་ཤེས་ཀྱི་མེད་ན་རོགས་པ་བྱེད་ཀྱི་མེད། ང་关注བྱས་པས། ཡ་ཤོག་ད་ཤོག་ད་ཤོག་ད་འགྲོ་ད། 狼线环外线。 ཨ་ལས་ཆོག་ག་ཡ།